ཏོག་དབྱིབས་ནད་དུག་ཁྱབ་གདལ་རྗེས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཐོག་མ་དེ་བཞིན་གནམ་ལོ་གསར་པའི་ཆོ་འཕྲུལ་ཟླ་བའི་ཚེས་11ཕྱི་མ་ནས་དབུ་འཛུགས་གནང་སོང་། ད་སྨོན་ལམ་ལ་ཡང་ང་ཚོ་ད་སྨོན་ལམ་དེ་ཉི་མ་ལྔ་རིང་ཚོགས་དགོས་རེད། ཞོགས་ཀས་ཉི་མ་ལྔ་རིང་ཞོགས་ཀས་དེ་ང་ཚོ་ཐོག་མ་དེ་མང་ཇ་ཚོགས་གནང་དགོས་རེད། འདིར་བ། མང་ཇ་མར་གྲོལ་བ་དང་དེ་ཡ་རྩོད་པ་རྩོད་ནས་དམ་བཅའ་བཞག་གནང་དགོས་རེད། འདིའི་རྗེས་ལ་ང་ཚོ་དེ་སྐྱེས་རབས་གསུང་ཆོས། སྐྱེས་རབས་གསུང་ཆོས་དེ་འདི་ཚར་བ་རྗེས་ལ་ད་ཡང་ཉིན་གུང་མང་ཇ་གུང་ཚིགས་མང་ཇ། འདིའི་རྗེས་ལ་ཆུ་ཚོད་2པ་ནས་ང་ཚོ་དེ་སྐམ་ཚོགས་ཚོགས་ནས་སྨོན་ལམ་ད་སྨོན་ལམ་དངོས་གཞི་དེ་རེད། ད་སྐམ་ཚོགས་དེ་རེད་བ། དེ་ཡང་བོད་ཟླ་དང་པོའི་ཚེས་4ནས་འགོ་ཚུགས་པའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་བཞིན་རྒྱལ་བ་ཙོང་ཁ་པ་ཆེན་པོས་ཕྱི་ལོ་1408ལོར་ར་ས་འཕྲུལ་སྣང་གཙུག་ལག་ཁང་དང་ཁྱམས་ར། ལྡེབས་བྲིས་སོགས་ཕྱི་ནང་གི་རྟེན་དང་བརྟེན་པ་ཉམས་གསོ་གནང་བའི་ཕྱི་ལོ་རབ་བྱུང་བདུན་པའི་ས་གླང་སྤྱི་ལོ་1409ལོའི་བོད་ཟླ་དང་པོ་ཇོ་བོ་ཤཱཀྱ་མུ་ནིར་གསེར་སྦྱངས་ཀྱི་དབུ་རྒྱན་ཕུལ་བས་མཚོན་རྟེན་མཆོག་རྣམས་ཀྱི་སྤྱན་སྔར་མཆོད་སྤྲིན་དང་། ལྷ་ལྡན་གཙུག་ལག་ཁང་དུ་དགེ་འདུན་པ་སྟོང་ཕྲག་དུ་མ་བཞུགས་པའི་སེར་ཚོགས་ཆེན་མོ་ཞིག་སྐོང་ཚོགས་ཀྱིས་ཆོ་འཕྲུལ་ཆེན་པོའི་དུས་ཀྱི་མཆོད་པ་གསར་འཛུགས་མཛད་པ་ལས་རིམ་བཞིན་འཕེལ་རྒྱས་སུ་སོང་ནས་ལོ་ལྟར་ལྷ་ལྡན་སྨོན་ལམ་ཆེན་མོ་ཞེས་དུས་མཆོད་ཚུགས་སྲོལ་བྱུང་འདུག་ལ། དེ་སྔ་བོད་ནང་སེ་ར་དགོན་དུ་ཆོས་ཞུགས་དང་ཆོ་འཕྲུལ་སྨོན་ལམ་ཐོག་མཉམ་ཞུགས་གནང་མྱོང་མཁན་སྤོ་བོ་བློ་བཟང་ཡེ་ཤེས་ལགས་ཀྱིས། ང་སྔོན་མ་གྲྭ་ས་སེ་ར་ཡིན། སེ་རའི་གྲྭ་པ་ཡིན། ཨ་ནི་སྨོན་ལམ་དེ་ད་ལོ་གཉིས་གསུམ་གྱི་ཚོགས་ཡག་མ་བྱུང་གི་ལས་རིམ་དེ་གི། ཨ་ནི་ད་རེས་སྨོན་ལམ་དེ་གཙུག་ལག་ཁང་དུ་མཇལ་ཁ་བཅར་ཡིན། བཅར་ནས་ཨ་ནི་སྨོན་ལམ་དེ་དུས་རྒྱས་ཤིང་རྒྱས་པ་དཔེ་མ་སྲིད་ཡག་པོ་ཚོགས་དུས་ཙམ་ནས་སེམས་པ་སྐྱོ་བོ་རེ་ཅིག་དང་དགའ་བོ་རེ་བྱས་དེ་གས་བྱུང་། དེ་བཞིན་ད་རེས་ཀྱི་ཆོ་འཕྲུལ་སྨོན་ལམ་ཐོག་ལ་བཞུགས་སྒར་ཁུལ་གྱི་དགོན་སྡེ་གྲྭ་ཚང་ཁག་གི་གྲྭ་བཙུན་ཙམ་མ་ཡིན་པར་གདན་ས་གསུམ་གྱིས་གཙོས་ཕྱོགས་མཐའ་ཁག་ནས་ཀྱང་གྲྭ་བཙུན་མི་ཉུང་བ་ཞིག་མཉམ་ཞུགས་གནང་འདུག་ལ། ཁུལ་དེའི་མི་མང་ཡང་མཆོད་མཇལ་དང་སྨོན་ལམ་ཐོག་ཕེབས་ཡོད་པའི་ཁོངས་ནས་ཨ་མ་བསོད་ནམས་ལྷ་མོ་ལགས་ཀྱིས། འོ་ཚིག་ཚིག་ག་མ་བརྗེད་དེ་དུས་གསུང་རྒྱུ་གི་སྨོན་ལམ་དེ་ཞལ་ལས་ཡག་པོ་མཇལ། གསུང་ལས་ཡག་པོ་ཐོས། གཏོར་མ་དེ་ཚོ་མཇལ། རྒྱལ་བ་ཡིད་བཞིན་ནོར་བུ་ལ་སྨོན་ལམ་ཡག་པོ་རྒྱོབ། ཚེ་རབས་ནས་ཚེ་རབས་ལ་ང་རང་ཚོ་བོད་དེ་བོད་བདེན་མཐའ་མྱུར་དུ་གསལ་བར་ཤོག་རྒྱ་མི་དེ་ད་ང་ཚོ་ལ་སྡུག་པོ་སྟེར་མ་ཡོང་བ་སྨོན་ལམ་དང་དེ་འདྲ་སྨོན་ལམ་ཡོད། གཞན་ཡང་འདི་ལོའི་སྨོན་ལམ་ཆེན་མོ་དེ་བཞིན་འདི་ཚེས་3ནས་འགོ་འཛུགས་ཀྱིས་ཚེས་7བར་ཉིན་གྲངས་ལྔའི་རིང་ཚོགས་གནང་རྒྱུ་ཡིན་པ་དང་། ཉིན་མཐའ་མའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་རྒྱུ་བཅས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས།